ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel མིག་ལྷ་མོ་ལགས། ངའི་མིང་མིག་དམར་ལྷ་མོ་རེད། ཨ་ནི་གལ་སྲིད་རང་ཚོ་ངའི་ཅེ་ནལ་ལ་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཀོ་མེན་ཊི་བྱེད་རོགས་གྱིས། ད་དེ་རིང་ག་ཅིག་བི་ཌི་ཡོ་འདི་ག་རེ་རེད་ལབ་ན། ང་ཅིག་ཕ་མ་ཅིག་ཨ་ཅག་ཆེ་དང་ཨ་ནི་སྤུན་ཀྱག་ཆུང་མཉམ་དུ་ཡོད་བི་ཌི་ཡོ་ཅིག་བཟོས་ཡིན། ག་རེ་བཟོས་ཡིན་ལབ་ན་ངས་ཁོ་རང་གཉིས་ལ་ཡོད་དྲི་བ་བསྐུར་ཡིན་ར། ཨ་ནི་ཁོ་རང་གཉིས་ང་ལ་སུ་གིས་ཡག་ག་ངོ་ཤེས་ཀྱི་འདུག་བལྟས་རེད་ཡོ། ཨ་ནི་ངས་ཀྱི་དྲི་བ་བསྐུར་གྱི་ར། ཨ་ནི་ཁོ་རང་གཉིས་ལན་ཤུགས་ན་བྲིས་རེད། ཨ་ནི་ང་ལ་སྟོན་གྱི་རེད་ཡོ། ཨ་ནི་ངས་ཡོ་ལན་སུ་འགྲིག་འདུག་འོ་འདི་ལ་པོ་ཡིན་ཊི་བྲིས་རེད། ཨ་ནི་in the end མཐའ་མ་དེ་ལ་ཨ་ནི་སུ་གིས་པོ་ཡིན་ཊི་མང་འདུག་འོ་འདི་ཡ་ང་ལ་ཡག་ངོ་ཤེས་ཀྱི་རེད། ཨ་ནི་བི་ཌི་ཡོ་འདི་དེ་རིང་ང་ད་བི་ཌི་ཡོ་འདི་འགོ་བཙུགས་ཡ་ཡིན། ད་འདི་འོ་ཅི་ད། ད་ཡོད་དེ་འདི་ནང་ལོ་ཕོན་ནང་ལོ་དྲི་བ་10་ཐམ་པ་ཡོད། ཨ་ནི་དྲི་བ་འདི་སྐད་དྲིས་དྲིས་ཁོ་གཉིས་ལན་སྟོན་གྱི་སྟོན་གྱི་བྱེད་ཀྱི་རེད། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ཅེ་ནལ་འདི་ལ་རྒྱབ་སྐྱོར་མང་གནང་རོགས་གྱིས། མ་ད་པོ་ཡིན་ཊི་སྤྲད་དགོས་འདུག་བས། པོ་ཡིན་ཊི་ངས་ཀླད་པ་ནས་བཤད་ཡིན་ར། ཀླད་པ་ནས་བཤད་ར་ཡོད། ད་ད། Do I like dogs or cats? གང་ལྟར་བས་གཅིག་པུ་རེད། ང་ཁྱི་དང་ཞི་མི་བར་གཅིག་འདོམ་དགོས་ན་ང་ག་ཡི་འདོམ་གྱི་རེད་ད། ཁྱི་འདོམ་གྱི་རེད། ཁྱི་ཞི་མི་དང་ཨོབ་ཤན་ཡིན་མིན་གཅིག་འདོམ་དགོས་རེད་ད། ང་ག་ཡི་འདོམ་གྱི་རེད། ཚོ་ཟེར། ག་རེ། Dog. སྟོན་འདི་འདིར་སྟོན། Dog. Dog, yes. ད་འདི་ཊུ་རེད་ར། ང་ཡ་སེམས་ཅན་ལ་མི་སྤྱི་བཏང་གི་ཞུ་དགའ་ཡི་བེ་མེད་ར། ཧེཊ་བེ་བྱེད་མེད་ད་ཡང་། ད་ཡིན་ནའི་ཡོ་ང་ཁྱི་དང་ཞི་མི་བར་ཅིག་འདོམ་དགོས་ན་ང་ཁྱི་འདམ་ས། ཁ་ཅིག་ལ་ང་ཞི་མི་ལ་ཏིས་མང་ང་ཞི་འདུག་ཡོ། Okay, and next question. པོ་ཡིན་ཊི་གཅིག་གཅིག་ངས་འདི་ཁྲིད་ཤོག་ད། པོ་ཡིན་ཊི་གཅིག་གཅིག་ཆགས་སོང་ཡོ། ངས་འདི་ཁྲིད་ཤོག་ཁྱོད་པོ་ཡིན་ཊི་ཁྲིད་ཤོག་ཨ་ནི་དྲི་བ་གཉིས་པ་དེ་ག་རེ་ཞིག་ལབ་ན། ཨ་འགྲོ་ཤོག་ད་ཡང་། What is my favorite mobile brand? iPhone. iPhone. བྲིས་ས་ཞིག་གོ། iPhone ལ་བྲིས། iPhone ཕེ་ཝ་རི་ཊི་ལབ་ནས་ད་བི་ཌི་ཡོ་ད་ཉིན་ཚོ་ག་རེ་ནས་ཡག་པོ་ཐིག་ད་འོ་འདི་རེད། ཕེ་ཝ་རི་ཊི་མི་ཚང་མ་རེད། ང་ཚོ་པོ་ཡིན་ཊི་གཅིག་གཅིག་བྲིས། ཨ་ནི་ཡོད་དེ། ཚང་མ་མ་རེད། ཨ་པེ་པ་པོ་ཡིན་ཊི། What is my dream job? ངའི་ག་ཅིག་དམིགས་ཡུལ་ག་ཅིག་ད་ལས་ཀ་ག་རེ་རེད། ལས་ཀ་མཇུག་མ་ཆེན་པོ་ཡང་འདི་བྱེད་ངེས་འཁྲུག་འདུག་ལས་ཀ་ག་རེ་རེད། ལས་སླ་པོ་དེ་འདྲ་སྐོར་གྱི་དེ་གི། ད་མ་ལ། སྟོན་དེ། Teacher, teacher. ང་རེད། ཊི་ཆར་ལ་བྲིས་ཤག་ཁྱོད་ཨ་བྲིས། Teaching. ཊི་ཆིང་ལ་ཤག་ཨ་ནི་ཁོ་གཉིས་ཀ་པོ་ཡིན་ཊི་ད། ད་ལྟ་ཡོད་ད་ངས་ད་ལྟ་འགོ་བཙུགས་ས་ཟེར་ལས་སླ་པོ་ལས་སླ་པོ་སྐོར་གྱི་ད་ག་ལེ་ག་ལེ་ཁག་རུ་ཁག་རུ་ཁག་རུ་འགྲོ་རེད། ཨ་ནི་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གྱིས། པོ་ཡིན་ཊི་ད། ད་ལྟ་པོ་ཡིན་ཊི་གསུམ་གསུམ་ཆགས། ཨ་ནི། When is my birthday? ཁོ་ཤེས་མ་འདི་ཤེས་མ་རེད། ཁོ་འདི་ཤེས་མ་རེད། Date, month, year. Year བེ་བྲིས་རེད། Everything has to be correct. ང་བྲིས་ཟེར། ཁྱོད་འདི་ན་ང་། ཡམ་དེར། ཏ་རིག་ག་དུས་ཏ་རིག་ཅི་འདྲ། ཁྱོད་བེ་ཏྲ་མ་གོ། ཁྱོད་ཀྱི། ཚ་ཟེ། ཁོས་ག་རེ་ལབ་པ། ང་ཡོ་2000་རེད་ལབ་ཤག་ར། ཨ་ནི་སྤྱི་ཟླ་9་པ་ལབ་ཤག་ཏ་རིག་20་རེད་ཤག་27་རེད་ཤག་ར། ག་རེ་འགྲིག་འདི་ནང་ལོགས་ནས་ག་རེ་འགྲིག་ཤག་ལབ་ན། སྤྱི་ཟླ་9་པ་དེ་གཅིག་པུ་འགྲིག་གཞན་པ་ཚང་མ་ནོར་འདུག 28 September. 28 September 1999 འདི་ངའི་བར་ཐ་ཌེ་རེད། ཨ་ནི་མོ་རང་འགྲིག་སོང་། པོ་ཡིན་ཊི་གཅིག་རག་སོང་། ཨ་ནི་ཁོ་ལ་ཟི་རོ། སོ་ཨ་ནི་པོ་ཡིན་ཊི་ག་རེ་ཆགས་ལབ་ན་བཞི་དང་གསུམ་ཆགས་སོང་། ད་ཡིན་ན་ཡིན་ངའི་སྤུན་ཀྱག་ཆུང་ཡ། ཨོ་སི་ཀ་ལི་རྒྱག་ས་ཡ། ཁོ་ཡོད་ད། ཨ་ནི་སྤུན་ཀྱག་ཆུང་ཨོ་སི་བྲིས་ཟེར་སྤྱི་ཟླ་9་པ་ལ་ནི། ཏ་རིག་ཡོད་ཏིས་མ་ཏོ་འགྲིག་རོགས་ཞིག་ཏ་རིག་23། What do I prefer, tea or coffee? གལ་སྲིད་ཇ་དང་ཀོ་ཧྥི་ཅིག་པི་རི་ཕར་བྱུང་ན་ག་ཡི་བྱེད་རེད་ལབ་ཤག་ད། ག་ཡི་དགའ་ཡོད་ད། ཚར་ཚར། ཇ། ཇ། ཁོ་གཉིས་ཀ་གི་སྟོད་ནས་འཛིན་ཅི་རིང་བྱེད་རོགས་ཐོང་ཐོང་། ཊི་ཡོད་ཇ་རེད། དེ་ད་ཊུ་རེད། ང་ཇ་དགའ་བོ་ཡོད་ཡང་ཡོད་དགའ་བོ་དེ་འདྲ་མེད། ཇ་དགའ་བོ་ཡོད་ད། པོ་ཡིན་ཊི་ད་པོ་ཡིན་ཊི། ཨ་ནི། ཨ་བེ་བ་པོ་ཡིན་ཊི་ད། ཨ་ད་གཅིག་པ་ཡིན་ན། What is my favorite color? ཕ་ངས་དོ་ལོ་ལ་ལྟ་དེ་ཤི་གོ། ངས་དོ་ལོ་ལ་ལྟ་དེ་ཤི། ག་ཚོད་ལ་ཡོད་ཀ་ལར། གཅིག་ལབ། Black. Blue. Actually, the correct answer is black and white. ང་ཡོད་བྷ་ལེག་དང་ཝའིཊ་གཉིས་ཀ་ཡོད་དགོས། ཡིན་དང་ཡང་ར། ཕེ་ཝ་རི་ཊི་གཅིག་ཅུས་བྱེད་དགོས་ན་black and white ཡིན་ཧང་ས། ཡིན་ཡང་ར། ད་གོ་ཐོབ་ས་ཨ་ཅི་མ་ཁོ་ལ་པོ་ཡིན་ཊི་གཅིག་ཡིན་ཡང་། ཁྱོད་པོ་ཡིན་ཊི་མེད། ཁྱོད་པོ་ཡིན་ཊི་ལེ་གོ་པོ་ཡིན་ཊི་གཅིག་མེད། ཁོ་ལ་པོ་ཡིན་ཊི་གཅིག་མེད། ང་པོ་ཡིན་ཊི་གཅིག་ཁྱོད་ལེ་གོ་གཅིག་ཨ་ནི་ད་ཀོམ་པི་ཊི་ཤན་ཊཕ་ཚར་ཚར་འགྲོ་འདུག་དེ་རིང་ཚུར་བཟང་པོ་མཐོང་མི་འདུག་འོ་འདུག་ཟེར་ན། ད་དེ་ད་དེ། གལ་སྲིད་ང་ཡོད་ཟ་ཁང་ལ་འགྲོ་ན་ཡང་ Majority of the མང་ཤོས་ང་ག་རེ་ང་ཁ་ལག་ད་ཟ་འགྲོ་ཨོ་འདི་གོ་ལས་ཅོ་ཁ་ལག་ག་རེ་ང་འདིར་ད་རྟག་པར་ཞི་ད་གཅིག་པ་རོ་རེད་ད་རེད། ང་མང་ཆེ་གཅིག་པ་ང་ཡོད་ཁ་ལག་ན། བོད་པ་ཟ་ཁང་ནས་ཀྱི་ཁ་ལོས། ད་རྒྱ་ཟ་བོད་པ་ཟ་ཁང་ད་མ་བོད་པ་ཟ་ཁང་ད་མང་པོ་མ་ཤི་མེད་ཨ། ཨོ་ཁེ་རྒྱ་ཟ་ཁང་རེད། རྒྱ་ཟ་ཁང་འགྲོ་ན་ང་ག་རེ་ང་གི་རེད་ལས་ཅོ། ས་སེ་དེ་རྣམ་རྒྱལ། ཆུ་ས་སེ། གང་ཚོ། ཚ་ཚ་ང་ཚ་མང་པོ་ཁ་ལག་ཟ་དུས་ཡོད་ང་ཁ་ཟ་ཡི་འདུག་ངའི་ལའོ་ངའི་ལའོ། ངའི་ལའོ་དུ། ཨ་འདྲ་འདྲ་ཧིན་ཊི་ཨེ་ནོ་ངོ་སྤྲད་མ་འདུག་ཡོང་ན་ཆེ་ན། ཨན་སར། ག་རེ། ཅི་ཀེན་བི་རི་ཡ་ནི། ཅོ་ཨ་ཏི། ཅི་ཀེན་བི་རི་ཡ་ནི། བིཕ་བི་རི་ཡ་ནི། ཨ་ཅེ་མ་གཉིས་གསུམ་ལས་མི་རྫུན་མ་ཞིག་ཅི་རིགས་བིཕ་ཁྲི་དངོས་གནས་བིཕ་ཁྲི། ང་གི་ཕེ་ཝ་རི་ཊི་ཁ་ལག་ཡ་ད། Majority of the time ང་བིཕ་བི་རི་ཡ་ནི་ཟ་གི་ཡོད། ཨ་ནི་ཡོད་ཅི་ཀེན་བི་རི་ཡ་ནི་ཡང་སེ་ཀེན་ཌི་པི་རི་ཕེ་རེན་སི་རེད། ཨ་ནི་པོ་ཡིན་ཊི་མོ་ལ་རག་སོང་། ཨ་ནི་ངེད་ཀྱི་ད་དྲི་བ་འདི་ནེག་སི་ཊི་ལྟ་ལོ། If I could eat only one food for the rest of my life, what I will eat? འབྲས་དཱལ། གལ་སྲིད་ཡང་མི་ཚེ་གང་ཚང་ང་ཁ་ལག་འདི་ཟ་ལབ་ན་ཟ་ཐུབ་ལས་ག་རེ་རེད་ལས་ཅོ་འདི་ག་ཁྱོད་ང་ཅི་ལན་འབེབས། ངས་ང་ཅི་ལན་ཁྱོད་རང་སུ་ལ་ཕྱིན་སོང་། Yeah, KFC. No, it's incorrect. KFC ཉི་མ་གཉིས་ཉི་མ་འབྲས་དཱལ། ང་ཚོ་ག་འདྲ་སོང་། མོ་རང་ཨན་སར་མི་འདུག་ཤེས་ཀྱི། ཁྱོད་ཐེབས་དེ་ལས་མ་འདྲེ་ད་ར་ད་ད་ཁྱོད་ག་རེ་KFC་ར། So the correct answer is ཁི་ཅི་རི། ཨ་མ་ཨ། ཡེ་ཤེས་ནང་ལ་ཁི་ཅི་རི་ཟེར་ན་ལམ་སང་རྣམ་འགྱུར་དང་པུ་ར་ཨ་མ་ཅན་ཅན་ཡོད་ཡོད། ངོ་མ་བྱས་འབྲས་དཱལ་འབྲས་དཱལ་འབྲས་དཱལ་རེད་ད་ངོ་མ་འབྲས་དཱལ་གི་མི་ཉོ་མི་ཚེ་ང་ཟ་ཐུབ་སར། ང་ལ་ར་སྟེ་རྣམ་རྒྱལ། Correct answer is rice and dal. ད་འོ་མོ་ལ་པོ་ཡིན་ཊི་རག་སོང་། ད་ད་ལྟ་པོ་ཡིན་ཊི་ག་ཚོད་འགྲོ་དེ་ལ་ན་མོ་ཐོབ་བསྡད་ཤག་མོ་པོ་ཡིན་ཊི་567་ད་ཨ་ནི་པོ་ཡིན་ཊི་5་རེད་ཤག་ཨོ་ད་ལྟ་ང་པོ་ཡིན་ཊི་2་ཡོད་རེད་ད། པོ་ཡིན་ཊི་1་2་ཡོད་རེད་ད། ང་གཉིས་ལ་འདི་གྲོགས་མོ་སུ་བ་ཞིག་རེད་འོན་ཏེ། རེད་མ་རེད་དེ་ཚོ་ཅི་ཡང་མ་རེད། འོ་ཕ་གི་ད། དེ་སྟོན་དགོས་རེད་མི་ཚོ་ཉི་མ་ང་ལ་ཀོ་མེན་ཊི་བྱེད་འདུག What is one unique quality in me that you will admire? ཁ་ལ་ང་ལ་ཡོད་ཀོ་ལི་ཊི་ཅིག་ག་རེ་ཡོད་ལབ་ཅིག་ད་ཁྱོད་ཚོ་གི་མི་ཡི་ད་ཁྱོད་ཚོ་གཅིག་པོ་མ་རེད་ད་མི་གཞན་པ་གི་ཨོ་མོ་ལ་འདི་ཡག་པོ་ལབ་འགྲོ་ག་རེ་རེད་ལབ་ཅོ། མི་ཚང་མ་ཡི་ད་ཨོ་མོ་ལ་འདི་ཡོད་ལབ་ཅོ། ཡིན་གཅིག་མིན་གཅིག་ཅུར། ཟེར་འདོད་ཡོད་དྲིས། མོ་འདི་ཡག་པོ་ལབ་ཅོ། ཨོ་གོ་ད་ཚང་མ་འདི་ཚང་མ་ཞུ་ན་ཨེ་འདྲ་ཀ་ལ་ཧ་གོ་བྱ་གོ་ན་བསམ་བློ་བཏང་དགོས་ར་ཡ། མོ་ལ་ཡོད་རྒྱུ་དང་མི་གཞན་པ་ལ་མེད་རྒྱུ། ལ་བ། ཁྱོད་ལ་མོ་ཁྱོད་ལ་མོ་ཨ་ནི་ལྟོས་མ་མོ་ལས་ལས། ཁྱོད་ལ་ཡོད་རྒྱུ་མི་གཞན་པ་བྱིན་མ་བཏང་ངས། ལ་མ་སྟ། ཨ་ནི་ང་སེམས་པ་བཟང་པོ་ཡ་མེད་ན་སློབ་སྦྱོང་ཡག་པོ་སྤྱོད་པ་ཡག་པོ་ཡ་མེད་ན། ཡག་ག་ལས་ད་ལ་སྡུག་ག་ལས་མ་རེད་ལ། སྡུག་ག་བི་ལ་ཨོ་སྡུག་ཡག་ག་ལས་སྡུག་ག་ལས་མ་རེད་ད། ལ་བ། ཁ་ལག་ཟ་སྟངས། ལྟོས་ན། ཁ་ལག་ཟ་སྟངས། ཁ་ལག་ཟ་སྟངས། ཁ་ལག་ཟ་སྟངས་ལ་ད་འབྲེལ་བ་འདོད། Oh my god. ཁ་ལག་ཟ་སྟངས་ཡག་པོ་རེད་ལ། ཁ་ལག་ཟ་སྟངས་ཞིམ་མདོག་མོ་ཨ་རེ་ལ་ནོ་ལ། Nothing. Because she's jealous. Am I introvert or extrovert? ང་ཡོ། ཁ་སང་པོ་ཡོད་རེད་ཀྱི་ཁ་སང་པོ་མེད་རེད་ལ་ཡ་ཅོ་སྐད་ཆ་extrovert རེད་introvert རེད་ཡང་ambivert རེད། མི་ Ambi མ་གཏོགས་ambivert རེད། ཚར། ཨེམ་ད་འོན་ambivert། ཚར། ཚར་ས་བེམ་པ། Probably. Probably ད་རང་ད་འཛིན་ཟེ། ཁ་ལ་probably ལ་ཧ་ལ། Probably ལ་ཡང་ཧ་གོ་probability ལ་ཡང་ཏན་ཏན་མེད་རྒྱུ་འགྲོ། ཏན་ཏན་མེད་རྒྱུ་ལ་སྐོ་probably ང་introvert ཡིན་སྲིད་ཀྱི་རེད་extrovert ཡིན་སྲིད་ཀྱི་རེད་ལ་ཤི་ད་མོ་ལ་ད། 70% extrovert, 30% introvert. So I'm mix of both. But more of extrovert. Yep, that you can see in my YouTube video. What is the easiest way to irritate me? ང་ལ་irritate བྱེད་དགོས་ན་ཡོ། ཁོང་ང་ལ་ཁོང་ཁྲོ་ལངས་དགོས་ན་ད། ག་རེ་ཆུ་འདི་ཞིག་ལམ་སང་ཁོང་ཁྲོ་ཟེར་རེད་ལས་ཅོ་ག་རེ་རེད་ཁྲིད། ངས་ལབ། མང་དྲགས། ཁྱོད་གོམ་འཇུག་གོ། Water bed. Water bed ཁ་ཆུ་པ་ལག་ཆུ། Water bed. Water bed ལ་ཤ་ཁ་ཚིང་ཁོ་གཉིས་པ་ལག་ཆུ་ཆུ་སང་ཨེ་འདྲ་ཁོང་ཁྲོ་ཟ་ཟ་འོ་འདི་ཁོ་འོ་འདི་water bed ལ་འདྲི་ཤ། ཨེ་ཤ་ལ་ཡིན་ཅི། མ་རེད་ཁ་སང་ཁོ་གཉིས་འཁྲུག་པ་རྒྱག་ར་བ་ཨ་ནི་ཁོ་གཉིས་ཁོང་ཁྲོ་ལངས་ནས་མོ་པ་ལག་ག་ལ་ཆུ་ཤོད་ར་བ་ཨ་ནི་འདི་ནས་འོ་འདི་ལ་འོ་ཆུ་ཤོད་ཡག་པོ་ཆུ་ཤོད། ངས་ཀྱི་ལག་པ་མོ་irritate བྱས་ལ། དེ་ལ་དེ་ལ། ལས་ཀ་བྱས་ལ་irritate ཆ་ཆོག་རྒྱུ་རེད་ལ་ཆི་ལ་དེ་ལ་མ་སོང་ཁོང་ཁྲོ་ལངས་གི་རེད། That is incorrect. ཨོ་ཆི་ཡོད་ཆི་ཡོད་ནི། ད་མོ་རང་preference འོན་ད་ངས་ཀྱི་ལན་འདི་ལ་ན་ང་གཉིས་ཀ་ནོར་སོང་གཉིས་ཀ་ལ་point ཡོད་མ། ག་རེ་ཁྱོད། སྐད་བཏང་གི་ར་གོ་ནས་གོ་མེད། སྐད་བཏང་གི་ར་གོ་ནས་གོ་མེད་འདི་ཕྱིར་irritate བྱེད་དོ། ཨ་ནི། Do you think I lie ལབ་ཤི་ར། What would be the last lie I told ལབ་ཤི། ད་ང་རྫུན་མ་བཤད་ཡོད་འགྲོ་འདོད་ལབ་ཤི། རྫུན་མ་བཤད་ན། ད་ལྟ་བར་དུ་ད་ངས་རྫུན་མ་ད་ཐ་མ་རྫུན་མ་ག་རེ་བཤད་བྱས་ལབ་ཡོད་ཅང་། ཁྱོད་ལ་ད། རྫུན་མ་ད་ངས་རྫུན་མ་བཤད་རེད་ལབ་ཤི། རྫུན་མ་བཤད་ན་yes ཡང་མིན་no དྲིས་ར། Yes. ཨ་ནི་རྫུན་མ་ཡོད་ག་རེ་བཤད་སོང་ལབ་ཤི་ཐ་མ་དེ་ལ། ག་རེ་བཤད་བསྟན་འཛིན་ཁྱོད་ལ་ཐ་མ་ཁྱོད་ལ་རྫུན་མ་ག་རེ་ད་བཤད་མ་འགྲོ་ད་ལྟ་ལ། ཨ་མ་ལ་ཕོན་གཅིག་ཟེར་བ་འདྲ་ལ་ཨི་མེལ་དོ་ཟེར་བ་འདྲ་ལབ་ཨ་ནི་ཕ་ལ་ལ་ཕིང་ངན་ཁྱི་ལེ་དོ། འདི་ལྟར་འབྲེལ་བ་ཧོར་མི་འདུག་ང་ཡོད། འབྲེལ་བ་དོ་ཨ་ནི་ཨ་མ་ Google མ་འགྲོ་ར་ཨ་ནི་ཕ་ལ་འགྲོ་ཡོད་པ་ཨ་ནི་གུ་གལ་མ་འགྲོ་ཕ་ལ་ཀེམ་སུ་པ་ལ་འགྲོ་ཨ་ནི་མོ་བལ་ལས་ཀ་སྒྲུབ་མ་སོང་ཨ་ནི་ཞོར་དེ་ཧ་ཅི་ལ་ཕིང་ངན་ཁོ་རང་གཉིས་ཟར་ད་ཡིན་དུ་ང་ཁོ་ང་འདི་ལས་ད་མཐོང་དོ་ཨ། ཨ་ཡ་that's it. ཨ་ནི་ཁྱོད་ལ་ད། ཁྱོད་ལ་ད། རྫུན་མ་ད་རྒྱག་སྲིད་ཤེས་ཉི་མ་གཅིག་ཐེངས་མ་མང་དྲགས་ཤེས་ཡོད། ཨ་ནི་དེ་རིང་ག་རེ་རྫུན་མ་བཤད་ལབ་བ། སྐད་ཆ་ལ་ཡིན་ནའི་ལ་མེད་ལ་ཡོད་ན་རྫུན་མ་མང་པོ་བཤད་མ། That is her opinion. That is not my opinion. That is a fact. ཁ་ཅིག་སླེབས་མེད། Describe me in three words. ཡ། ང་ཧན་ཏེ་རོན་འདི་ང་ཧོར་གསུམ་བྲིས། ད་འདི་last question. This will be the last question. ལ་བ། Describe me in three words. ང་སྐོར་ལ་ཚིག་གསུམ་བྲིས་ལས་ཅོ་ཁ་བྲིས་བྲིས། འདི་བྲིས་ན་ནོར་ད་རོ་མ་ར་ནི། ད་མ་བྲིས་ད་ནི་ང་ར་དངོས་གནས་རོ་རེད་དེ་ང་ལྟ་ཡི་ར། དེ་བྲིས་དེ་བྲིས་ད་ད། དེ་བྲིས་ད་ཡག་པོ་མ་ཤེས། ངའི་སྐོར་ལ། Describe me in three words. ངའི་སྐོར་ལ་གསུམ་ལ་ད། ཁྱོད་རང་ས་ལུང་ས་ཆུ་ཆུ་རེད། ཨ་ནི་ཁྱོད་ལ་དོ་ཅ་ལག་སྤྲད་ན། ལམ་སང་ཅང་མ་དག་པོ་ཡག་པོ་བྱེད། ཨ་ནི། ཨ་ནི། སྙིང་རྗེ་མོ། ཨ་མ་ཨར་ཚ་ལ། སྙིང་རྗེ་མོ་ལ་ས། Describe me in three words. ད་ཁོ་ལ་ས་ས་ད་ཨ་ཇོ་མོ་ཁྱོད་ལ་ད། ཨ་ཡ། ངས་ག་ལབ་བ། First word is lazy. Second word is cold. ག་དུས་ན་གྲང་བསྡད་རེད། Last word is outside. ག་དུས་ན་ཕྱི་ལོགས་བསྡད་དེ་ནང་ལ་གཅིག་འདུག་མ་ཕྱི་ལོགས་གཅིག་འགྲོ་གཅིག་འགྲོ་གཅིག་འགྲོ། ཁྱམས་འདི་ཉི་མ་ལག་པ། I'm sorry. འོ་ཡན་མེད་ཀྱང་ས་རེད་འདི། ད་བ་བ་ཅི་ད་བུ་ཡིན་ན་ད་འདི། ཧ་འོ་བ་རེད་འདི། ཁ་ཟས་ང་ཚོ་ལུང་པ་ཚང་མ་འདྲ་བོ་རེད་ལོག་ག་ལོག་ལས་ད་ང་ཚོ་དེ་ལ་ཁ་ཟས་རོ་རེད་ཁ་ཤས་བབ་ལི་རོ་རེད་ཁ་ཤས་ཀོ་རོ་ཀོ་རོ་འདྲ་འདྲ་མང་པོ་ལ་ཡིན་ད། ཚང་མ་ལོ། བརྙན་ཐུང་འདི་ག་རང་ཡིན། ཨ་ནི། ག་རེ་གལ་སྲིད་བརྙན་ཐུང་འདི་ད་ཐ་མ་བར་དུ་ལྟ་ཡིན་ན་ཨིན་ཏམ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་གལ་སྲིད་སབ་སི་ཀ་རེབ་བྱས་མེད་ན་ཡིན་གཅིག་མིན་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རེབ་བྱས་ཚར་ཡོད་ཚང་མ་ལ་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ཐུགས་རྗེ་ཆེ་གནང་། ཨ་ནི་བི་ཌི་ཡོ་མུ་མཐུད་ནས་སླེབས་རེད། ཨ་ནི་ཡ། Don't forget to press the bell icon so that you can get notification every time when I upload my new videos. ངས་ཅི་ལབ་དགོས། སབ་སི་ཀ་རེབ་ཅིག་བ་ཊན་ཅིག་མནན་མེད་ལ་ཁྱོད་ཚོ་ག་རེ་འདུག་ད། བ་ཊན་ཅིག་རང་མནན་བཞག་ད་ག་རེ། མའོ་ཅིག་དང་མནན་ད། ཨ་ནི་བི་ཌི་ཡོ་འདི་བྲོ་བ་ཆེན་པོ་བྱུང་ཡིན་ན་ཡ། དེ་ལ་མའོ་ཅིག་དང་མནན་མ་ཧང་ཟེར། བི་ཌི་ཡོ་འདི་ཁུ་ད་བི་ཌི་ཡོ་བྲོ་བ་ཆེན་པོ་བྱུང་ཡིན་ན་ཨ་ནི་ཀོ་མེན་ཊི་བྱེད་རོགས་གྱིས། ཨ་ནི་བི་ཌི་ཡོ་ནེག་སི་ཊི་ག་རེ་ག་རེ་བླུག་དགོས་རེད་ག་ནས་ག་ནས་བཟོ་དགོས་རེད། ཨ་ནི་ཁྱོད་ཚོ་བི་ཌི་ཡོ་འདི་ལྟ་ནི་ད་ག་རེ་ཚོ་ག་རེ་ལས་སོ་ཨ་འདི་རོ་ད་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བཞག་རོགས་གྱིས་ལབ་ཡིན། ནེག་སི་ཊི་བི་ཌི་ཡོ་ག་རེ་བཟོ་ཀོ་མེན་ཊི་ནང་བླུག་ཨ། མེ་ཇོ་རི་ཊི་དེ་རེད་ག་རེ་མང་ཉུང་བཟོ་ཡ་རེད། བའི། ཨ་ནི་དེ་རིང་བརྙན་ཐུང་འདི་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། Thank you so much for watching and keep supporting. Bye bye.